དཔེར་ན་ཞོགས་ཀས་ཉམ་ལྔ་ཙམ་ལངས། ཅིག་ལས་ཀ་དཔེར་ན་ཆུ་ཚོད་སྤྱིར་བཏང་ཆུ་ཚོད་བརྒྱད་པ་དགུ་པ་ནས་འགོ་ཚུགས་ཀྱི་ཡོད་རེད། ས་དེའི་གོང་ལ་ཡ་ཅིག་ཆུ་ཚོད་གཅིག་ཙམ་ཆུ་ཚོད་ཕྱེད་ཀ་ཙམ་རེ་ཅིག་ཨ་ནི་ཏོག་ཙམ་ཅིག་སྒོ་ལྔའི་ཤེས་པའི་རྗེས་སུ་འབྲང་བསྡད་ཡ་འདི་ད་ནམ་རྒྱུན་ང་ཚོ་ཅིག་ཊེ་ལེ་བི་ཤན་བལྟས་བསྡད་ཡ་བཟོ་འདྲ་ཅིག་ཉན་བསྡད་ཡ་བཟོ་འདྲ་དེ་ཚོ་འདྲ་མང་ཆེ་སྒོ་ལྔའི་ཤེས་པ་རྐྱང་རྐྱང་ལས་དགོས་ཀྱི་ཡོད་རེད་པ། ད་འདིའི་འདི་སྒོ་ལྔའི་ཤེས་པ་ལ་ཕར་བསམ་བློ་བཏང་བསྡད་ཡ་འདི་ཕར་ག་ཚོད་རེད་མེད་པ་བྱས་ག་ཚོད་ཐུབ་ཐུབ་ཀྱི་ཡིད་བློ་རྐྱང་རྐྱང་སྒང་ལ་ཏོག་ཙམ་བློ་བཞག་ཐབས་བྱེད་ཀྱི་ཡིན་ན། ང་ཚོ་ད་ཞི་གནས་ལབ་ནས་ཅིག་སེམས་རྩེ་གཅིག་པ་ཟེར་དེ་ད་གཙོ་བོ་དེ་རེད་ཤག་སྒོ་ལྔའི་ཤེས་པའི་རྗེས་སུ་མ་འབྲངས་བྱས་ཡིད་བློ་ཁོ་རང་སྒང་ལ་ཏོག་ཙམ་གནས་ཡག་གི་འབད་རྩོལ་བྱས་བྱས། ད་ཡིད་བློ་རྐྱང་རྐྱང་སྒང་ལ་ཏོག་ཙམ་གནས་ཡོང་དུས་ཅིག་གསལ་ཙམ་རིག་ཙམ་ཅིག་གི་སྣང་བ་ཞིག་མ་གཏོགས་མྱོང་བ་ཞིག་མ་གཏོགས་གཞན་ཅིག་གཟུགས་སོགས་ཀྱི་ཨ་ནི་ག་ས་དབང་པོའི་ཤེས་པའི་ཡུལ་ལ་ཕར་འབྲང་ཡག་དེ་མེད་པ་བྱས། སེམས་གསལ་ཙམ་རིག་ཙམ་འདིའི་སྒང་ལ་ག་ཚོད་ཐུབ་ཐུབ་ཅིག་གནས་ཐུབ་པ་བྱས། དེ་ང་ཚོ་ཤ་མ་ཐ་ཟེར་ནས་ཞི་གནས་སྒོམ་ཡག་དེ། ད་དེའི་ཐོག་ནས་སེམས་རྩེ་གཅིག་པ་ཏོག་ཙམ་གནས་ཡག་རུ་ཅིག་ཏོག་ཙམ་ཅིག་ད་ཉམས་མྱོང་རུ་ཅིག་བྱུང་སོང་ན་ཨ་ནི་སེམས་ཀྱི་ཅིག་གི་གསལ་རིག་གསལ་ཙམ་རིག་ཙམ་ཅིག་གི་ཁོའི་ནུས་པ་རུ་དེ་ཤུགས་ཆེ་རུ་འགྲོ་བསྡད་ཡག་ཅིག་ཨ་ནི་གསལ་ཙམ་རིག་ཙམ་གྱི་ནུས་པ་ཆེ་རུ་ཕྱིན་པ་དེའི་ཚོད་ཀྱིས་ཨ་ནི་བི་པ་ས་ན་ཟེར་ནས་ད་ལྷག་མཐོང་གི་དཔྱད་པ་བྱེད་ཡག་དེ། ཨེ་ན་ལི་ཊི་ཀལ་མེ་ཌི་ཊེ་ཤན་དཔྱད་པ་བྱས་ནས་འགྲོ་ཡག་དེ་ཨ་ནི་ཡོང་གི་ཡོད་རེད།